རྒྱལ་སྤྱིའི་གསར་འགྱུར་གསན་གར་ཕེབས་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་3པའི་ཚེས་9རེས་གཟའ་ཟླ་བ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་རི་དང་ཨི་ཛི་རལ་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་ཞིག་བརྒྱབ་ར། དམག་བརྒྱབ་བྱས་དེ་རིང་ཡིན་ན་ཉིན་མོ་10པ་དེ་རེད་ཟེར་བ། བྱས་ཙང་གལ་སྲིད་ཡིན་ན་ཨི་རན་གྱི་དཔོན་པོ་དེ་ཚོས་དམིགས་བསལ་གྱི་ཁོ་རང་ཚོའི་ཁ་ཆེའི་གི་ཆོས་ལུགས་དེ་ཚོས་ཡིན་ན་རུག་རུག་བྱས་བྱས་ཁོ་རང་ཚོ་གི་དཔོན་པོ་གསར་པ་དེ་བསྐོ་བཞག་བྱས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ང་རང་ཚོ་ཚང་མས་གསར་ཁང་བརྒྱུད་བྱས་མཁྱེན་པ་ནང་བཞིན་ཁ་སང་2026སྤྱི་ཟླ་2པའི་ཚེས་28ཀྱི་ཉིན་མོ་དེ་ལ་ཨ་རི་དང་ཨི་ཛི་རལ་མཉམ་འབྲེལ་བྱས་བྱས་ཨི་རན་ལ་དམག་ཞིག་བརྒྱབ་བྱས་ཡིན་ན། ཞོགས་ཀས་ཀྱི་ཆུ་ཚོད་8དང་སྐར་མ་10གཡས་གཡོན་དུ་བ་ཅིག་ལ་ཁོ་རང་ཚོ་གི་དཔོན་པོ་མཐོ་ཤོས་སུ་པྲིམ་ལི་ཌར་ཟེར་བ་འོང་དེ་དམར་གསོད་བྱས་ཤག་ཨི་རན་གྱིས་ད་ཁོ་རང་ཚོའི་དཔོན་པོ་མཐོ་ཤོས་དེ་ཨ་རི་དང་ཨི་ཛི་རལ་མཉམ་འབྲེལ་བྱས་བྱས་བསད་སོང་ལབ་ཡས་ཀྱི་དུས་ཚོད་དེ་ཡིན་ན་2026སྤྱི་ཟླ་3པའི་ཚེས་1གི་ཉིན་མོ་དེ་ལ་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་སོང་ཟེར་བ། མཉམ་སྤྱོད་བྱས་བྱས་ཡིན་ན་ཁོ་ཚོས་ཉིན་མོ་40འི་ནང་ལ་ཡིན་ན་མྱ་ངན་ཞུ་གི་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་སོང་། ད་ཁོ་རང་ཚོ་གི་དཔོན་པོ་མཐོ་ཤོས་སྤྱི་ཟླ་2པའི་ཚེས་པ་28ནས་ཅིག་གྲོངས་བྱས་དེ་རིང་ཡིན་ན་སྤྱི་ཟླ་3པའི་ཚེས་9རེད་པ། ཁོ་རང་ཚོ་གི་དཔོན་པོ་མཐོ་ཤོས་གྲོངས་ཚར་བའི་རྗེས་ཀྱི་ཉིན་མོ་9རྗེས་ལ་ཁོ་རང་ཚོ་གི་དཔོན་པོ་གསར་པ་དེ་གདམ་གསེས་བྱེད་ཀྱི་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་ད་གདམ་གསེས་བྱེད་ཀྱི་བུ་དེ་ཡིན་ན་ད་ལྟ་དཔོན་པོ་མཐོ་ཤོས་ཅིག་གྲོངས་སོང་ང་། འོང་དེ་གི་བུ་གཉིས་པ་ཞིག་འདུག་ར་བ། འོང་དེ་བསྐོ་བཞག་བྱེད་ཀྱི་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་ཞེ་པོ་བྱས་བསྡད་ཤག་ཟེར་བ། དེ་ལ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཡིན་ན་ཁས་ཁྱོན་ནས་ལེན་གྱི་མེད། ཨ་རི་ཡིན་ན་ཆ་ཤས་ཅིག་ལེན་དགོས་རེད། ཨི་རན་གྱི་དཔོན་པོ་མཐོ་ཤོས་གདམ་གསེས་བྱེད་ཡ་ལ། དམག་གིས་ཨི་རན་གྱི་དཔོན་པོ་མཐོ་ཤོས་ཨ་ལི་ཀ་མེ་ནི་ལབ་དེ་མ་གྲོངས་གོང་ལ་ཁོ་རང་ལ་བཟའ་ཟླ་གཅིག་འདུག་ར་བ། བཟའ་ཟླ་གཅིག་བྱས་ཡིན་ན་བུ་བཞི་ཡོད་རེད་ས། བུ་མོ་གཉིས་ཡོད་རེད་ས། ཁྱོན་བསྡོམས་ཡིན་ན་སྤུ་གུ་དྲུག་འདུག་ད་ལྟའི་ཁོ་ཚོས་བསྐོ་བཞག་བྱེད་ཀྱི་ཡིན་ལབ་དེ་ཡིན་ན་བུ་གཉིས་པ་དེ་རེད་ཤག་ར་བ། དེའི་མིང་ལ་མོ་ཇ་ཏ་པ་ཀ་མེ་ནི་ཟེར་གི། ཨི་སི་ཨི་ཛི་རལ་དང་ཨ་རི་མཉམ་འབྲེལ་བྱས་བྱས་ཀ་མེ་ནི་ཞེས་པ་དང་དེའི་བུ་མོ་བྱས། བུ་མོའི་གི་སྤུ་གུ་བྱས། བུ་མོའི་གི་མག་པ་བྱས། ཁོ་རང་གི་བཟའ་ཟླ་ཡོད་རེད་པ། དེ་རྨས་སྐྱོན་ཚབས་ཆེན་ཕོག་བྱས་སྨན་ཁང་ནང་བསྐྱལ་བྱས་ཉིན་ཤས་རྗེས་ལ་གྲོངས་པ་རེད་ས། ཡིན་ནའི་ལས་ཁོ་རང་གི་བུ་མོ་གཅིག་བྱས་བུ་བཞི་ག་ལོ་ད་ལྟའི་ཆ་ནས་གསོན་བསྡད་ཡོད་རེད། གསར་ཁང་ནང་དེ་འདྲའི་མཉམ་སྤྱོད་བྱས་བསྡད་ཤག་ཨི་རན་གྱི་དཔོན་པོ་མཐོ་ཤོས་ཀྱི་བུ་གཉིས་པ་དེ་ཨ་ནི་ཁོ་རང་ཚོའི་གི་དཔོན་པོ་གསར་པ་དེ་བསྐོ་བཞག་བྱེད་ཀྱི་ཡིན་ལབ་མཁན་དེའི་ཐག་བཅད་མཁན་དེ་ཡིན་ན་ཨི་རན་གྱི་ཁོ་རང་ཚོའི་ཁ་ཆེའི་གི་ཨ་ནི་ཆོས་པ་མཐོ་ཤོས་དེ་ཚོ་ཡོད་རེད་པ། འོང་དེ་ཚོས་ཡིན་ན་དཔོན་པོ་དེ་བསྐོ་བཞག་བྱེད་ཀྱི་ཡིན་བྱས་བྱས་གྲོས་མཐུན་བྱས་བྱས་ཨ་ནི་ཁས་ལེན་བྱས་ཤག་ཁ་ཆེའི་གི་ཆོས་ལུགས་ཀྱི་ཆོས་པ་རྒན་གྲས་འདྲ་ཡོད་རེད་པ། ཨི་རན་ནང་ལོགས་ཁོ་ཚོས་ཨ་ནི་གྲོས་བསྡུར་བྱས་བྱས་བསྐོ་བཞག་བྱེད་ཀྱི་ཡིན་ལབ་རེད། འོང་དེ་ཨིན་སྐད་ནང་ག་རེ་ཞིག་འདུག་ལབ་ཡིན་ན་Council of Senior Islamic Scholars Cleric ན་ཟེར་བ། འོང་ཁོ་ཚོས་ཀྱི་ཨ་ནི་བུ་གཉིས་པ་འདི་བསྐོ་བཞག་བྱེད་ཀྱི་ཡིན་བྱས་བྱས་ཐག་བཅད་ཤག་ཨི་རན་ནང་ལོགས་ལ་བསྐོ་བཞག་བྱེད་ཀྱི་ཡིན་ལབ་མཁན་གྱི་ཁ་ཆེའི་ཆོས་ལུགས་ཀྱི་མཁས་པ་དེ་འདྲ་འདུག་ག་ཆོས་དཔོན་ཟེར་འདུག་ག་ཁོང་ཚོའི་གི་ལྷན་ཚོགས་ནང་ལ་ད་ལྟའི་ཆ་ནས་མི་88ཡོད་རེད་ས། འོང་དེ་ཚོས་གྲོས་མཐུན་ཅིག་བྱས་བྱས་འོས་འདེམས་ཅིག་བྱས་བྱས་ཡིན་ན་བུ་གཉིས་པ་དེ་ཡར་བསྐོ་བཞག་བྱེད་ཀྱི་ཡིན་ལབ་ཤག་མི་88ཁ་ཆེའི་གི་ཆོས་དཔོན་དེ་ཚོ་ཡིན་ན་ཁ་ཆེ་ཨི་རན་ནང་ལོགས་ལ་ཁ་ཆེ་དེ་ཚོས་འོས་འདེམས་བྱེད་དགོས་རེད་ས། ལོ་8་8ནང་ལ་འོས་འདེམས་བྱས་བྱས་ད་ལྟའི་གི་ཚོགས་མི་མི་88དེ་ཚོ་ལོ་8སྔོན་ལ་ཁ་ཆེ་ཨི་རན་ནང་ལོགས་ཡོད་རྒྱུ་དེ་ཚོ་འོས་འདེམས་བྱས་བྱས་ཡར་བསྐོ་བཞག་བྱེད་རྒྱུ་རེད་ཤག་སྔོན་མ་གི་དཔོན་པོ་མཐོ་ཤོས་ཨ་ལི་ཀ་མེ་ནི་ལབ་ད་འདས་གྲོངས་ཕྱིན་ཚར་བ་དེའི་བུ་གཉིས་པ་མོ་ཇ་ཏ་པ་ཀ་མེ་ནི་ཞེས་པ་དེ་ཡིན་ན་བསྐོ་བཞག་བྱེད་ཀྱི་རྒྱུ་མཚན་དེ་ཡིན་ན་ཁ་སང་དམག་སྐབས་སུ་ཡིན་ན་རྒྱབ་ལ་རེད་པ། དམག་དོན་བྱས་དང་དམག་སྒང་ལ་རྒྱབ་སྐྱོར་བྱེད་ཀྱི་མི་ཡོད་ན་མེད་ན་ཁོ་རེད་ས། ཁོ་རང་ཆ་མཚོན་པ་ཡིན་ན་དམག་གི་ཨ་ནི་ཁ་ཆེ་གི་དམག་ཞིག་འདུག་ག་འོང་དེའི་སྒང་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་གི་མི་སྣ་དེ་ཆགས་བསྡད་ཡོད་རེད་ཟེར་བ། དབང་ཆ་ཡང་ཧང་སང་གི་ཆེན་པོ་ཡོད་རེད། དམིགས་བསལ་གྱི་ཨི་ཛི་རལ་དང་ཨ་རིས་མཉམ་འབྲེལ་བྱས་བྱས་དམག་བརྒྱབ་པའི་དེའི་སྐབས་སུ་མོ་ཇ་ཏ་པ་ཞེས་པ་དེ་ཡིན་ན། པ་ཕ་སྔོན་མ་ཡོད་པའི་སྐབས་སུ་ཡིན་ན་རྒྱབ་ལ་ཨ་ནི་ལམ་སྟོན་བྱེད་མཁན་བཟོ་མར་རྒྱབ་སྐྱོར་བྱེད་མཁན་བཟོ་ཆོག་མར་པའི་ཆབ་སྲིད་ཐོག་ནས་ཡིན་ནའི་འདྲ། ཆོས་ལུགས་ཐོག་ནས་ཡིན་ནའི་འདྲ། འོང་དེ་ཡིན་ན་མི་སྣ་གཙོ་བོ་གཅིག་ཆགས་བསྡད་ཡོད་རེད། ད་ལྟའི་གི་ཁ་ཆེའི་ཆོས་ལུགས་ཀྱི་ལྷན་ཚོགས་དེ་ཚོའི་ཁ་ཆེའི་ཆོས་པ་རྒན་གྲས་དེ་ཚོ་ཡིན་ན་ཁོ་རང་ཚོ་གི་དཔོན་པོ་དེ་ཡིན་ན་དམག་མི་དང་འབྲེལ་བ་ཡག་པོ་ཡོད་རྒྱུ་དབང་ཆ་ཡོད་རྒྱུ་ཅིག་གདམ་གསེས་བྱས་བསྡད་ཡོད་རེད། གདམ་གསེས་བྱས་བསྡད་ཡོད་རེད། ག་རེ་བྱས་ལབ་ཡིན་ན་དཔོན་པོ་མཐོ་ཤོས་དེ་ལ་དམག་དང་འབྲེལ་བ་ཡོད་རྒྱུ་ཅིག་ཡག་པོ་ཅིག་བསྐོས་པ་ཡིན་ན་ཁོང་ཚོ་ཨི་རན་ལ་ཁེ་ཕན་ཆེན་པོ་འདུག་བྱས་བྱས་འོང་འདི་བསྐོ་བཞག་བྱས་པ་རེད། མོ་ཇ་ཏ་པ་ཀ་མེ་ནི་ཞེས་པ་སྔོན་མ་གི་ཨི་རན་གྱི་དཔོན་པོ་མཐོ་ཤོས་ཀྱི་བུ་གཉིས་པ་དེ་ཡིན་ན་འདུག་སེ་བལྟས་པ་ཅིག་ཡོད་མ་རེད་ས། ད་ཁོ་ཡིན་ན་ཕྱུག་པོ་ཞེ་པོ་ཅིག་རེད་ས། དམིགས་བསལ་གྱི་ཨི་རན་ནང་ལོགས་ཡོད་པའི་དངུལ་ཁང་དང་ཨ་ནི་རྒྱུ་ནོར་མང་པོ་ཞེ་པོ་ཡོད་རྒྱུ་ཅིག་དམ་འཛིན་བྱེད་བསྡད་མཁན་ཅིག་མེད་པའི་སྟངས་འཛིན་བྱེད་བསྡད་མཁན་གྱི་མི་སྣ་ཅིག་རེད་ཤག་ཟེར་བ། ཁོ་ཡིན་ན་སྤྱི་ལོ་1969གི་སྤྱི་ཟླ་དགུ་པའི་གི་ཚེས་8ལ་ཨི་རན་ནང་ལོགས་ཡོད་པའི་མ་ཤཱད་ཞེས་པ་ཞིག་འདུག་རེད་བ། ས་ཆ་འདི་ལ་སྐྱེས་སྐྱོ་རེད་ཤག་ད་ལོ་ཡིན་ན་ལོ་56རེད་ཤག་རེད་བ། བུ་གཉིས་པ་དེ་ཡིན་ན་རྒྱུ་ནོར་ལ་ཐོགས་པ་མེད་སྐྱོ་ཅིག་རེད་ཤག་ཨི་རན་ནང་ལོགས་ཕྱུག་ཤོས་ཅིག་རེད་ལབ་ནའི་ལས་འགྲིག་གི་རེད་ཤག་རེད་བ། ཁོ་ཡིན་ན་ད་ལྟ་ཨ་རིའི་གི་ཨ་སྒོར་དུང་ཕྱུར་3གྱི་ལས་མང་ང་ཡོད་རེད་ཟེར་གི་གསར་ཁང་དེ་ཚོའི་ནང་ལ། དེ་ནས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་ཡིན་ན་ཨི་རན་གྱི་བེང་ཟེར་བ་དངུལ་ཁང་མང་པོ་ཅིག་དང་ཨ་ནི་དངུལ་དང་འབྲེལ་བ་ཡོད་སྐྱོ་གི་དེ་འདྲའི་འབྲེལ་ལམ་ཡག་པོ་ཡོད་སྐྱོ་སྟངས་འཛིན་བྱེད་མཁན་དེ་འདྲའི་གི་མི་སྣ་ཅིག་ཆགས་བསྡད་ཤག་ཟེར་བ། དེ་ནང་བཞིན་གྱི་ཨོ་ཝར་སིས་ཟེར་འདུག་གས། ཨི་རན་མིན་པ་བྱས་ཨི་རན་ནང་ལོགས་ཏུ་རྒྱུ་ཧང་སང་ཡོད་ས་རེད་བ། ས་ཆ་བྱས་ཁང་པ་བྱས་དངུལ་ཁང་ཁོ་རང་ཁོའི་མིང་འོག་ལ་ཡོད་རེད་ས་རེད་བ། དེ་ནས་ཨོ་ཝར་སིས་ཟེར་འདུག་གས། ཨི་རན་ཕྱི་ལོགས་ལ་ཡོད་པའི་ལུང་པ་མང་པོ་ཅིག་ནང་ལོགས་ལ་ཁོ་ལ་རྒྱུ་ནོར་ཧང་སང་མང་པོ་ཡོད་རེད་ས། དམིགས་བསལ་ཁང་པ་དང་དེ་འདྲས། ཨ་རི་དང་ཨི་ཛི་རལ་མཉམ་འབྲེལ་བྱས་བྱས་བསད་པའི་དཔོན་པོ་རྙིང་པ་ཞིག་འདུག་ག་འོ་འདི་ཡིན་ན་ཕྱི་ལོགས་ལ་ཁོ་རང་ལུང་པ་ཨི་རན་ནང་ལ་མིན་པའི་དུང་ཕྱུར་ཨ་སྒོར་95གི་ཨ་ནི་དེ་འདྲའི་རྒྱུ་ནོར་མང་པོ་ཞེ་དྲག་ཡོད་རེད་ས། ཁོ་རའི་མིང་སྒང་ལ་རེད་བ། ལོན་ཌོན་དང་དུ་བྷའི་ལ་ས་ཆ་དེ་ཚོའི་མང་པོ་ཅིག་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་ཁང་པ་དང་དངུལ་ཁང་ནང་ལ་དངུལ་བཅོལ་བཞག་ཡ་དང་ཧང་སང་གི་མང་པོ་ཅིག་ཡོད་རེད། བུ་གཉིས་པ་དེ་ལ་ཡིན་ན་ད་ལྟ་ལོན་ཌོན་ཟེར་བ་དབྱིན་ཇི་ལུང་པའི་གི་རྒྱལ་ས་དེ་ནང་ལོགས་ལ་ཁོ་ལ་རྒྱུ་ནོར་ཧང་སང་མང་པོ་ཡོད་རེད་ས། དམིགས་བསལ་གྱི་Luxury House in London ཟེར་འདུག་ཁང་པ་རྫིག་པོ་དེ་འདྲས་ཁོ་རང་ཚོ་དབྱིན་ཇི་ལུང་པའི་པའུན་ཌི་མི་ལི་ཡོན་100ནས་བྱས་138བྱེད་རྒྱུ་ཁང་པ་དེ་འདྲས་ཆེན་པོ་ཡོད་རེད་ས་རེད་བ། ཡིན་ན་རྒྱལ་པོའི་ཕོ་བྲང་དེ་འདྲས་སོ་ཅིག་ཨ་ནི་དབྱིན་ཇི་ལུང་པའི་པའུན་ཌི་ས་ཡ་33.7བྱེད་རྒྱུ་ཅིག་ཡོད་རེད་ས། དེ་ཡིན་ན་2014ནང་ལོགས་བཙོངས་པ་རེད། ཡིན་ན་ཁོ་ལ་དུ་བྷའི་ཞེས་པ་དེའི་ནང་ལ་ཝེ་ལ་ཟེར་འདུག་གས། ཁང་པ་འདྲ་ཡོད་རེད་བ། རྫིག་པོ་འདྲ་Luxury Villas། དུ་བྷའི་གི་མི་ཕྱུག་པོ་བསྡད་ས་Elite District ཟེར་འདུག་གས། སྐུ་དྲག་དེ་འདྲ་བསྡད་སའི་གི་ཨ་ནི་ས་ཆ་དེ་ཚོ་ལ་ཡོད་རེད་ས། ཁང་པ་ཆེན་པོ་འདྲ་རེད་བ། དུ་བྷའི་གི་ས་ཆ་དེ་ཚོ་ཡིན་ན་ཧང་སང་གི་གོང་མཐོ་པོ་ཡོད་སྐྱོ་གི་ས་ཆ་ཞུ་བ། འོ་དེ་འདྲས་ལ་ཁང་པ་མང་པོ་ཡོད་རེད་ས་རེད་བ། ག་ཚོད་ཀྱི་དངུལ་གྲངས་དེ་གས་བྲིས་མི་འདུག་རེད་བ། དེ་ནས་ཡིན་ན་ཡུ་རོབ་ནང་ལོགས་ལ་ཨ་ནི་བུ་དེ་དང་ཕ་དེ་གཉིས་ཀ་ལོགས་ལ་ཨ་ནི་མགྲོན་ཁང་ཧང་སང་མང་པོ་ཡོད་རེད་ས་རེད་བ། ཁོས་ཡིན་ན་ཨ་ནི་དམིགས་བསལ་གྱི་ཧྥ་རེང་ཧྥུ་རཊ་ལབ་ཞིག་འདུག་འོ་དེའི་ནང་ལོགས་ལ་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་ནང་ལོགས་ལ་མ་རྩ་ཆེན་པོ་ཅིག་བཞག་བྱས་ཡིན་ན་མགྲོན་ཁང་ཡོད་རེད་ས་ལ་ནི་མེ་ལོ་ཁ་ར་ལབ་ཞིག་འདུག་འོ་དེ་ནང་རི་སོར་ཊི་ཟེར་བ་སྤྲོ་སྐྱིད་ཁང་དེ་འདྲ་ཡོད་རེད་ས། དེ་ནས་ཡིན་ན་འཇར་མ་ནི་དང་སི་པེན་དང་ཨོ་སི་ཁྲི་ཡ་ཞེས་པ་དེ་ཡུ་རོབ་ཀྱི་ལུང་པ་མང་པོ་ཅིག་ནང་ལོགས་ལ་ཁོ་ལ་མགྲོན་ཁང་དང་སྐྱིད་པོ་བཏང་ས་ཁང་པ་ལ་སོགས་པ་མང་པོ་ཞེ་པོ་ཅིག་ཡོད་རེད་ས། ད་ཡུ་རོབ་ནང་ལོགས་ཡོད་པའི་ཨ་ནི་དངུལ་དེ་ཚོའི་གྲངས་འབོར་ཡིན་ན་ཡུ་རོབ་ཀྱི་དངུལ་ཟེར་བ་ཡུ་རོ་ས་ཡ་400ཙམ་ཅིག་གི་རྒྱུ་ནོར་ཡོད་རེད་ཟེར་གི། དེ་ལས་མང་ང་ཡོད་རེད་ཟེར་གི་འདུག་རེད་བ། མཁས་པ་དེ་ཚོས། བྱས་ཙང་ཁོ་ཆ་མཚོན་པ་ན་ཧང་སང་གི་ཕྱུག་པོ་རེད་ས། ཨ་ནི་དཔལ་འབྱོར་ཐོག་ནས་ཡིན་ན་ཁོ་ལ་ནེ་ཊི་ཝོག་ཟེར་འདུག་གས། འབྲེལ་བ་ཡོད་སྐྱོ་ཞེ་པོ་ཅིག་རེད་ས། ད་དམིགས་བསལ་གྱི་ཀམ་པ་ནི་བཟོ་ཚོང་ཁང་ཧང་སང་ཡོད་རེད་ས། སྤྲོ་སྐྱིད་ཁང་བཏང་ཡ་ད་དེ་ཚོ་ད་ཆུང་ཆུང་རེད་ས། ད་བཟོ་ཚོང་ཁང་ཁོ་རང་མང་པོ་ཅིག་ཁོ་རའི་མིང་སྒང་ལ་ཡོད་རེད་ས། ཁོ་དང་ཁོ་པ་ཕ། ཁོ་དང་ཁོའི་པ་ཕའི་མིང་སྒང་ལ་ན་ཤེལ་ཀམ་པ་ནི་ཟེར་འདུག་ག་ཤེལ་ཀམ་པ་ནི་ཟེར་དེ་ག་རེ་འདུག་ལབ་ཡིན་ན། སོ་སོའི་གི་རྒྱུ་ནོར་དང་པེ་ཤག་ག་ཚོད་ཡོད་མེད་དེ་སྦས་གསང་བྱས་ཆེད་དུ་ཡིན་ན་ཀམ་པ་ནི་རེ་ལ་ནི་ཐོ་འགོད་བྱས་བྱས་རྫུན་མ་ཅིག་བཟོས་བཞག་ཡོད་ཆོག་པ། འོ་དེ་འདྲ་ཅིག་རེད་ཤག་ཟེར་བ། ཁོ་དང་ཁོའི་པ་ཕའི་མིང་སྒང་ལ་ཡིན་ན་ཤེལ་ཀམ་པ་ནི་ལབ་ཡ་དེ་ཧང་སང་གི་མང་པོ་ཡོད་རེད་ཟེར་བ། དེ་ཚོ་ཡིན་ན་ཐོ་འགོད་བྱས་བཞག་ཡོད་རེད་བ། ཀམ་པ་ནི་ད་རྒྱུ་ནོར་དང་དེ་ཚང་སྦས་ཆེད་དུ་ཨིས་ལི་མེན་ལབ་ཡ་དང་སེན་ཁིཊ་ནེ་ཝི་ལག་སམ་བྷག་UAE ལབ་དེ་ཚོ་ལ་ཡིན་ན་ས་ཆ་མང་པོ་ཅིག་ལ་ཨ་ནི་ཤེལ་ཀམ་པ་ནི་ཟེར་བ་ཐོ་འགོད་བྱས་བཞག་ཡོད་རེད་ས། དེ་ནང་བཞིན་གྱི་UK བྱས་དབྱིན་ཇི་ལུང་པ་བྱས་སུད་སི་བྱས་ཨ་ནི་UAE ཟེར་བ་དེ་ཚོའི་ནང་ལོགས་ཀྱི་བེང་ཟེར་མ་རེད་པས། དངུལ་ཁང་ནང་ལོགས་ལ་ཡིན་ན་དངུལ་དུང་ཕྱུར་མང་པོ་ས་ཡ་མང་པོ་ཨ་སྒོར་ཧང་སང་གི་མང་པོ་ཡོད་རེད་ཟེར་བ། ཁོ་ཚོའི་གི་དངུལ་བྱུང་ས་ཞིག་མེད་པས་རྒྱུ་ནོར་མང་པོ་ཞེ་པོ་ཅིག་འདུག་ག་བསགས་འཇོག་བྱས་ཏེ་ཡོང་ཁུངས་གཙོ་བོ་དེ་ཡིན་ན་ཨི་རན་གྱི་སྣུམ་དེ་བཙོང་བྱས་ཡིན་ན་དངུལ་དེ་ད་ལུང་པ་གཞན་པ་ནང་ལོགས་ལ་བཞག་ཡ་དང་དངུལ་ཁང་ནང་བཞག་ཡ་ཅ་ལག་ཅ་ལག་ཟེར་ཁང་པ་དང་འདྲ་ཉོ་ཡ་དེ་འདྲ་བྱེད་དགོས་རེད་ས། པ་ཕ་དང་བུ་གཉིས་ལག་འབྲེལ་བྱས་བྱས། འོ་དེ་འདྲ་གོང་དུ་ཞུས་པའི་རྒྱུ་རྐྱེན་མང་པོ་ཅིག་རྐྱེན་བྱས་ཡིན་ན་ད་ལྟ་ཉི་མ་གི་དཔོན་པོ་བསད་སྐྱོ་གི་བུ་གཉིས་པོ་དེ་ཨ་ནི་ད་དཔལ་འབྱོར་ཐོག་ནས་ཡིན་ནའི་འདྲ་དམག་དཔུང་ཐོག་ནས་ཡིན་ནའི་འདྲ་འབྲེལ་ལམ་ཡག་པོ་ཞེ་པོ་ཡོད་སྐྱོ་དང་རྒྱུ་ནོར་ཧང་སང་ཡོད་སྐྱོ་ཅིག་རེད་འདུག་ག་བྱས་ཙང་ཡིན་ན་ཁོ་ད་ལྟའི་ཁ་ཆེའི་ཆོས་དཔོན་དེ་ཚོས་གྲོས་བསྡུར་བྱས་བྱས་ཨ་ནི་ཁ་ཆེའི་གི་དཔོན་པོ་མཐོ་ཤོས་དེ་བསྐོ་གི་ཡིན་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་ཞུགས་བྱས་བཞག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཨི་རན་ནང་ལ་དམག་འཁྲུག་དེ་ཆེན་པོ་ཅིག་ཆགས་པའི་སྐབས་སུ་ཡིན་ན་ཨ་ནི་སྣུམ་གྱི་གོང་ཚད་དེ་ འཕར་དང་འཕར་བཞིན་པ་རེད་ཤག་ཟེར་བ། སྣུམ་གྱི་ཤོང་ཚད་བེ་རེལ་ལབ་འདུག་བ། གཅིག་ལ་ཡིན་ན་ཨ་ནི་ཨ་སྒོར་100་ཆག་དང་ཆག་བཞིན་པ་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཁ་སང་ཨི་ཟི་རལ་དང་ཨ་རིས་མཉམ་འབྲེལ་བྱས་རྗེས་ཨི་རན་ལ་དམག་ཞིག་མ་བརྒྱབ་གོང་ལ་ཡིན་ན་བེ་རེལ་ཟེར་འདུག་བ། ཤོང་ཚད་དེ་འདྲ་ཆེན་པོ་གཅིག་ལ་ཡིན་ན་ཨ་རིའི་གི་ཌོ་ལར་70་ནས་ཅིག་80་བར་རེད། ཡིན་ནའི་ལས་ད་དམག་དེ་བྱུང་བའི་རྗེས་སུ་ཡིན་ན་ད་ལྟའི་ཆ་ནས་སྣུམ་གྱི་གོང་དེ་ཧང་སང་གི་འཕར་བྱས་ཡིན་ན་བེ་རེལ་ཞེས་པའི་ཤོང་ཚད་ཞིག་འདུག་བ། ཆེན་པོ་དེ་འདྲས་གཅིག་ལ་ཡིན་ན་ཨ་སྒོར་100་ཐམ་པ་ཅིག་ཆགས་བསྡད་ཤག་ནས་ད་དུང་ག་རེ་བཤད་འདུག་ལབ་ཡིན་ན་སྣུམ་གྱི་གོང་ཚད་དེ་འཕར་གྱི་རེད་ཟེར་བ། སྒོར་མོ་ཨ་སྒོར་107་ནས་ཅིག་114་བར་དུ་འཕར་གྱི་རེད་ལབ་བསྡད་ཤག་བེ་རེལ་ཟེར་བ་ཤོང་ཚད་ཆེན་པོ་དེ་ཡིན་ན། བྱས་ཙང་ད་ལྟའི་ཆ་ནས་ཡིན་ན་ཉིན་མ་ཁ་ཤས་ཅིག་ནང་ལོགས་ལ་སྣུམ་གྱི་གོང་ཚད་དེ་བརྒྱ་ཆ་20་ནས་25་བར་འཕར་ཤག་སྣུམ་གྱི་གོང་ཚད་དེ་འཕར་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁ་ཆེ་ལུང་པ་ནས་དབོར་འདྲེན་བྱས་ཀྱི་ལམ་ཁ་ཞིག་མི་འདུག་གས། ད་Strait of Hormuz་ལབ་དེའི་ནང་ལོགས་ལ་དཀའ་ངལ་ཅིག་འཕྲད་བྱས་རེད་པ། སྣུམ་ཡར་མར་དབོར་འདྲེན་བྱས་ཏེ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་ཟེར་བ། The Strait of Hormuz་ཞེས་པའི་བརྒྱུད་ལམ་ཞིག་འདུག་ག་འོ་འདི་ཡིན་ན་གོ་ལའི་གི་སྣུམ་བརྒྱ་ཆ་20་དེ་འདི་ནས་དབོར་སླེབས་ཡོད་རེད། འོ་འདི་ཡར་མར་འགྲོ་ཡའི་དཀའ་ངལ་ཅིག་འཕྲད་དུས་ཙམ་པ་ཡིན་ན་རང་བཞིན་མེད་པ་སྣུམ་གྱི་གོང་ཚད་དེ་ཡང་འཕར་བསྡད་ཤག་དམིགས་བསལ་གྱི་Gulf countries་ཟེར་འདུག་ག་ཁ་ཆེ་ལུང་པ་མང་པོ་ཅིག་གིས་ཡིན་ན་སྣུམ་དབོར་འདྲེན་བྱས་ཀྱི་མི་འདུག་གས། རྒྱལ་ཁབ་གཞན་པ་ལ། འོ་འདི་བཀག་སྡོམ་བྱས་ཡོད་རེད་ཟེར། ད་ལྟའི་ཆ་ནས་ག་རེ་བྱས་ལབ་ཡིན་ན། གལ་སྲིད་སྣུམ་འདི་འདྲས་དབོར་བྱས་ཕྱིན་པ་ཡིན་ན་ད་ཨ་ནི་འབར་རྫས་བཞུ་ཡས་དང་ཁོང་ཚོའི་གི་སྣུམ་དབོར་ཡས་ཀྱི་གྲུ་གཟིངས་འདི་ཨ་ནི་འབར་གས་བྱུང་ཡས་ལ་ཞེད་སྣང་སྐྱེས་བྱས་ཡིན་ན་བརྟན་པོ་མི་འདུག་བྱས་བྱས་ཡིན་ན་བཀག་སྡོམ་བྱས་ཡོད་རེད་ཟེར། འོ་འདི་རྐྱེན་བྱས་ཡིན་ན་སྣུམ་འདི་གོང་འཕར་བསྡད་ཤག་སྣུམ་འདི་གོང་འཕར་ཡས་ཡིན་ན་ད་ལྟ་གོ་ལ་ཁྱོན་ཡོངས་ལ་ཨ་ནི་སྣུམ་འདི་གོང་འཕར་གྱི་རེད་ཟེར་བ། ཨི་རན་གཅིག་པུ་མ་རེད་ཤག་ལབ་ནི་ཨ་རི་གཅིག་པུ་མ་རེད་ཤག Global Impact་ཟེར་འདུག་གོ་ལ་ཁྱོན་ཡོངས་ལ་དཀའ་ངལ་ཞིག་འཕྲད་ཀྱི་རེད་ཟེར། སྣུམ་གྱི་གོང་ཚད་དེ་འཕར་ཡས་ཅིག་བྱས་རེད་པ། ཞིག་གི་སྣུམ་དང་གེས་དབོར་འདྲེན་བྱས་ཀྱི་དངུལ་འབྱོར་མ་རེད་པས། འོ་འདི་ཡིན་ནའི་ལས་གོང་འཕར་གྱི་རེད་ཟེར་བ། མ་རྐང་གི་ཁྲོམ་ར་རེ་ཡིན་ནའི་ལས་གོང་མ་རྩ་དེ་མར་ཟག་ཡས་བྱོས་པ། Stock market་ཟེར་འདུག་ཨིན་སྐད་ནང་ལ། འོ་འདི་འདྲའི་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ཟེར། གོ་ལ་ཁྱོན་ཡོངས་ལ། འོ་འདི་འདྲའི་སྣུམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་སི་ཀོཊ་ལེན་ཞེས་པ་དེའི་ནང་ལོགས་ཡོད་པའི་གྷ་ལ་སི་ཀོ་ཞེས་པའི་གྲོང་ཁྱེར་ཞིག་འདུག་རེད་པ། འོ་འདི་ལ་ཨ་ནི་ཁང་པ་ཆེན་པོ་ཅིག་མེ་སྐྱོན་ཤོར་བའི་རྐྱེན་བྱས་ཡིན་ན་རི་ལི་དེ་ཚོ་ཡར་མར་འགྲོ་ཡས་འབྱོར་བ། འོ་འདི་གཞུང་གིས་མཚམས་འཇོག་བྱེད་བཅུག་པ་རེད། དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་རང་སྐར་མ་ཁ་ཤས་སྔོན་ལ་BBC་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཁ་སང་སྤྱི་ཟླ་3་པའི་ཚེས་8་2026་གི་ཉིན་མོ་ཕྱི་དྲོའི་ཆུ་ཚོད་3་དང་སྐར་མ་45་གི་གཡས་གཡོན་དེ་བ་ཅིག་ལ་སི་ཀོཊ་ལེན་ཞེས་པ་དེའི་ནང་ལོགས་ཡོད་པའི་གྲོང་ཁྱེར་གྷ་ལ་སི་ཀོ་ཞེས་པ་དེའི་གི་Web Shop on Union Street་ལབ་ཞིག་འདུག་རེད་པ། ལམ་ཁ་སྲང་ལམ་ཅིག་འོ་འདི་ལ་རི་ལི་བབས་ཚུགས་འཁྲིས་ལ་རེད་ཟེར། ཁོང་ཚོའི་གི་ཨ་ནི་ལོ་རྒྱུས་དང་ལྡན་པའི་ཁང་པ་ཆེན་པོ་མཐོ་པོ་འདྲ་ཡོད་ཟེར་བ། དེ་ཚོ་ཚང་མ་མེ་ཤོར་བ་རེད་ཟེར། མེ་ཤོར་མ་ཟད་ཁང་པའི་ཆ་ཤས་མང་པོ་ཅིག་ཡིན་ནའི་ལས་མེ་སྐྱོན་ཤུགས་ཆེ་དྲགས་བྱས་ན་མར་ཟག་ལས་བྱས་པ་གཏོར་སྐྱོན་འགྲོ་ཡ་ཅིག་དེ་འདྲ་ཡང་བྱས་བསྡད་ཤག་ཟེར་བ། དེ་ནས་ཁོང་ཚོའི་མེ་གསོད་རུ་ཁག་མི་60་ཅིག་གིས་ཡིན་ན་མེ་བསད་དང་། དེ་ནས་དམག་མི་དང་དེ་འདྲ་མང་པོ་ཅིག་གིས་མེ་བསད་ཀྱི་ཐབས་ཤེས་བཏང་ཤག་ཡིན་ནའི་ལས་ལོ་རྒྱུས་རང་བཞིན་ལྡན་པའི་ཁང་པ་དེ་ཚོ་ཡིན་ན་མེ་དྲག་ཐེབས་ཤག་ཟེར་བ། ད་གྷ་ལ་སི་ཀོ་ཞེས་པའི་ས་ཆ་ཞིག་འདུག་ག་འོ་འདི་ན་ཆ་མཚོན་པ་ཡིན་ན་རི་ལི་བབས་ཚུགས་མང་པོ་ཞིག་ཡོད་ཟེར་བ། ད་རི་ལི་དེ་ཚོ་ཡིན་ན་ཚང་མ་ལོ་འགྲོ་ཡ་མེད་སྐྱོ་བཟོས་པ་རེད། ཁོ་རང་ཚོའི་གཞུང་གིས་རེད་པ། སི་ཀོཊ་ལེན་གྱི་ཁོ་རང་ཚོའི་གི་གཞུང་གིས་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། རྒྱལ་སྤྱིའི་གསར་ཁང་ནང་ལ་སྤྱི་ཟླ་3་པའི་ཚེས་8་ཀྱི་ཕྱི་དྲོའི་ཆུ་ཚོད་3་དང་སྐར་མ་45་ལ་མེ་ཤོར་བྱས་ཡིན་ན་མེ་བསད་ཡས་དེ་ཡིན་ན་ཉི་མ་གཅིག་འགོར་སོང་ཟེར་བ། སྤྱི་ཟླ་3་པའི་ཚེས་པ་9་བར་དུ། དེ་ནས་མེ་སྐྱོན་ཤོར་སའི་གི་ཁང་པ་རྙིང་པ་དེའི་གཡས་གཡོན་ལ་ཡོད་པའི་མགྲོན་ཁང་དང་ཚོང་ཁང་དང་དེ་ཚོ་ཚང་མའི་ནང་བསྡད་མཁན་གྱི་མི་ཚང་མ་ལོ་མར་ཐོན་བཅུག་བྱས་ཡིན་ན་སུ་གང་ཅིག་ནང་ལོགས་བསྡད་བཅུག་ཡོད་མ་རེད་ཟེར་བ། གྲོང་ཁྱེར་ཚང་མ་ལོ་ཡིན་ན་དུ་བ་ནག་པོ་དེ་འདྲས་ཐོན་བྱས་བསྡད་བསྡད་ཤག་ཟེར་བ། ཨིན་སྐད་ནང་ཞུས་ན་thick smoke covered parts of the city center ཟེར་འདུག་བ། གྲོང་ཁྱེར་གྱི་དཀྱིལ་དེ་བ་བྱས་ན་ཨ་ནི་དུ་བ་ནག་པོ་དེ་འདྲ་མཐུག་པོ་གིས་བཀབ་བསྡད་ཤག་ཟེར་བ། ཆ་ཤས་གཅིག་ལ། དེ་ནས་མི་གྲོངས་པ་དང་རྨས་སྐྱོན་ཤོར་བ་ལ་སོགས་པ་ཡིན་ན་ད་ལྟའི་ཆ་ནས་གལ་སྐུ་ཅིག་མི་འདུག་བྱས་རྗེས་སི་ཀོཊ་ལེན་གྱི་གཞུང་གིས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་སི་ཀོཊ་ལེན་ཞེས་པ་དེ་ཡིན་ན་ཡུ་རོབ་ནང་བྱང་ཕྱོགས་སུ་གནས་པའི་རྒྱལ་ཁབ་ཅིག་རེད་ཤག་རེད་པ། ལུང་པ་ཅིག་འོ་འདི་ཡིན་ན་United Kingdom་ཟེར་བ་UK་དབྱིན་ཇི་ལུང་པའི་གི་ཆ་ཤས་ཅིག་རེད། མངའ་ཁོངས་ཅིག་རེད་པ། ཁོང་ཚོའི་གི་ཨ་ནི་གྲོང་ཁྱེར་རྒྱལ་ས་དེའི་མིང་ལ་ཨི་ཏིན་བර්ག་ན་ཟེར། དེ་ནས་གྲོང་ཁྱེར་ཆེ་ཤོས་དེ་གྷ་ལ་སི་ཀོ་ཞེས་པ་དེ་རེད་ཤག་ཨ་ནི་ཁོང་ཚོའི་གི་མི་འབོར་དེ་ཡིན་ན་ས་ཡ་5.5་རེད་ཤག་ཟེར་བ། ཨ་ནི་ཁོང་ཚོའི་གི་སྐད་ཡིག་དེ་དབྱིན་ཇི་རེད་ཤག་ལབ་ནས་Scottish་ གེ་ལིག་སི་ཀོ་ཊི་སི་ལབ་ཁོང་ཚོ་འོང་རེད་ཤག་དེ་ནས་ཁོང་ཚོའི་གི་ས་ཆ་གནས་སྟངས་དེ་ཡིན་ན་ཨ་ནི་རི་ཆེ་རེད་པ། ཨ་ནི་ས་མཐོ་པོ་བྱས། ཁོང་ཚོ་ལ་གླིང་ཕྲན་700་ཞུས་པའི་ལུང་པ་ཅིག་རེད་ཤག་མང་ཆེ་གནམ་གཤིས་གྲང་མོ་ཆེ་རེད་པ། ཨ་ནི་ཆར་པ་བབས་བསྡད་རྒྱུ་གི་ཨ་ནི་རྒྱལ་ཁབ་ཅིག་རེད་ཤག་ལུང་པ་ཅིག་སི་ཀོ་ཊི་ལན་ཞེས་པ་དེ་སྐད་གྲགས་ཆེ་ཤོས་དེ་ནི་ཁོང་ཚོའི་གི་རིག་གཞུང་གི་གཞས་བྱས་ཞབས་བྲོ་བྱས། དེ་ཚོ་སྐད་གྲགས་ཆེན་པོ་ཞིག་ཡོད་ལ་ནི་ཝི་སི་ཀི་ལབ་ཞིག་འདུག་ག་ཨ་རག་ཅིག་འོང་འདི་ཐོན་ས་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད་ཟེར། འོང་འདིའི་ནང་ལོགས་ལ་ཡང་སྔོན་མ་རྒྱལ་པོའི་གི་ཕོ་བྲང་རྙིང་པ་འདྲ་མང་པོ་ཅིག་མཇལ་ཡོད་རེད། འོང་དེ་འདྲའི་སི་ཀོ་ཊི་ལན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། བཱའི་བཱའི།